ལྷན་རྒྱས་སྐུ་ཁམས་བཟང་། བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་བོད་ཀྱི་བརྙན་འཕྲིན་གྱི་ལེ་ཚན་འདིའི་ཐོག་ལ་ད་རིང་ང་ཚོས་སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་སྒྲིག་འཛུགས་ངོ་སྤྲོད་ཞུ་ཡ་ཡིན། འདིའི་ཆེད་དུ་སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་མཚམས་མདའ་ནོར་བུ་ལགས་གདན་འདྲེན་ཞུས་ཡོད། ནོར་བུ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བསྟན་འཛིན་འཆི་མེད་ལགས། ཨ་ནི་ཐོག་མ་དེ་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་སུད་སི་ལན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་སྒྲིག་འཛུགས་ཟེར་བ་དེ་ཐོག་མ་ག་དུས་གསར་འཛུགས་གནང་བ་དང་དགོས་པ་དང་དམིགས་ཡུལ་ག་འདྲ་ཅིག་གི་འོག་ལ་གསར་འཛུགས་གནང་བ་དང་ནང་བཞིན་ད་ཅིག་ཐོག་མའི་ཆ་ལ་གསར་འཛུགས་གནང་བའི་སྐབས་ལ་ཚོགས་མི་ག་ཚོད་ཡོད་རེད། གནས་སྟངས་ག་འདྲ་ཅིག་ཡོད་རེད་ལ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་འོང་། ད་དེ་སྤྱིར་བཏང་དེ་སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་གི་སྒྲིག་འཛུགས་ཆགས་སྟངས་སྐོར་དེ་ལོ་རྒྱུས་དང་མ་རིང་པོ་ཞེ་དྲག་ཞུ་ཡས་ཡོད་རེད་དེ། 1960་ནས་ཕེབས་པ་སོང་ཙང་ད་ཅིག་ལོ་60་ཡན་གྱི་ལོ་རྒྱུས་ད་རྒྱས་པོ་དང་མང་པོ་ཞེ་དྲག་ཞུས་ཡོད་རེད་དེ། ད་དེ་དུས་ཚོད་རྐྱེན་པས་ཐུང་ཐུང་ཞུས་པ་ཡིན་ན། འདི་ཐོག་མར་1960་ལོ་དེ་ཨ་ནི་དེ་གའི་བེ་སི་ལོ་ཇི་གི་སློབ་ཕྲུག་ཁྱིམ་སྡེ་ནང་བོད་ཕྲུག་20་ཅིག་ཐོག་མ་དེ་ཕེབས་ཐུབ་འདུག་དེ་ནས་1961་ལོ་དེ་སུད་སི་གཞུང་གིས་བོད་མི་23་ཅིག་ཐོག་མར་སྐྱབས་བཅོལ་བཞེས་གནང་བཞག་དེ་རྗེས་དེ་ཨ་ནི་1963་ལོ་དེ་ཨ་ནི་སུད་སི་གཞུང་གིས་བོད་མི་1000་ཅིག་ཨ་ནི་སྐྱབས་བཅོལ་ཐོག་མར་བཞེས་གནང་། དེའི་སྐབས་སུ་ཨ་ནི་བོད་མི་1000་གི་ཆེད་དུ་དཔལ་འབྱོར་གྱི་མཐུན་འགྱུར་གནང་ཡས་རེད། ཡང་ཅིག་གི་གཟིགས་སྐྱོང་གནང་ཡས་དེ་ཚོ་ཨ་ནི་སུད་སི་རྒྱ་གྲམ་དམར་པོས་འདུག་སེ་གནང་བཞག་དེ་ནས་ཅིག་གི་རིམ་པས་ད་ཅིག་གི་མི་འབོར་འཕེལ་རྒྱས་ཕྱིན་བྱས་ད་ལྟའི་ཆ་ལ་བོད་མི་8000་ཡས་མས་ཅིག་དེ་སུད་སི་དང་ལེག་ཏེན་སི་ཏན་ནང་བཞུགས་ཀྱི་ཡོད་རེད་ཞུ་ཡས་ཡིན། དེ་ནས་ཅིག་གི་ད་ཅི་སྔོན་ལ་ཞུ་ཞུས་རེད། སུད་སི་རྒྱ་གྲམ་དམར་པོ་ཨ་ནི་ཅིག་གི་སུད་སི་རེཌ་ཀྲོས་ཞུ་དགོས་རེད་པ། འདི་དང་ཨ་ནི་དེ་ཐོག་མར་དང་དེ་བོད་པ་ཐོག་མར་ཕེབས་དུས་ཨ་ནི་དེ་སུད་སི་གི་ཡང་ཅིག་ཚོགས་པ་རོགས་ཚོགས་ཅིག་བྱུང་བཞག་དེ་འཇར་མན་ནང་ཞུས་པ་ན་Verein für Tibetische Heimstätte ཅེས་ཞུ་གི་རེད། ཨ་ནི་ཁོ་རང་ད་ཚོགས་པ་དེ་གཉིས་གཙོ་བོ་གྱུར་པའི་ཨ་ནི་སུད་སི་མི་མང་ནང་ལ་ཅིག་ཨ་ནི་སྒེར་གྱི་ཐོག་ནས་མང་པོ་དང་ཨ་ནི་ལྷག་པར་དུ་སུད་སི་གཞུང་གི་ཨ་ནི་དེ་རྒྱབ་སྐྱོར་དང་ཨ་ནི་ཅིག་གི་མཐུན་འགྱུར་གྱི་འོག་དེ་བྱས་ཨ་ནི་དེ་བོད་མི་ཐོག་མ་དེ་1960་ལོ་ནས་བྱས་མར་ཕེབས་ཐུབ་པ་བྱུང་འདུག་ཞུ་ཡ་ཡིན། ཨ་ནི་དེ་བོད་རིགས་མི་མང་གི་ད་སྒྲིག་འཛུགས་ངོ་བོའི་ཐོག་ནས་ཞུ་བ་ན། 1973་ལོ་དེ་ཨ་ནི་བོད་རིགས་མི་མང་གི་སྒྲིག་འཛུགས་འདི་ཐོག་མར་བཙུགས་གནང་བཞག 1995་ལོ་དེ་ཨ་ནི་སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་གི་ས་གནས་གྲོས་ཚོགས་ཐོག་མར་བཙུགས་གནང་བ་རེད། ཨ་ནི་འདི་ས་གནས་གྲོས་ཚོགས་དེ་ཡོད་པ་འདི་ད་ལྟ་རྒྱ་གར་བལ་ཡུལ་འབྲུག་གསུམ་ཕར་ཕུད་བྱས་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ས་གནས་ཡུལ་ཚོ་གྲོས་ཚོགས་ཡོད་པ་འདི་ཨ་ནི་གཅིག་པོ་ཆགས་ཀྱི་འདུག་ཞེས་བྱས་ཞུ་ཡ་ཡིན། ཨ་ནི་དེ་ནས་དེ་ད་ལྟ་དམིགས་ཡུལ་སྐོར་དེ་བཀའ་འདྲི་གནང་སོང་། དམིགས་ཡུལ་དེ་ང་ཚོ་དེ་སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་སྒྲིག་གཞི་ཞིག་ཡོད་རེད། དེའི་ནང་ལ་ང་ཚོ་དེ་དེ་ནས་ཚུར་ཟུར་འདོན་ཞུས་པ་ཡིན་ན། ཨ་ནི་ཐོག་མ་དེ་དམིགས་ཡུལ་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སློབ་ལམ་སྟོན་བཞིན་ཨ་ནི་ཕེབས་སྒྱུར་བྱེད་ཀྱི་ཡོད་རེད། ཨ་ནི་དམིགས་ཡུལ་གཉིས་པ་དེ་ཨ་ནི་བོད་མི་ནང་ཁུལ་མཐུན་འབྲེལ་དང་ཨ་ནི་ཅིག་གི་རྡོག་རྩ་གཅིག་སྒྲིལ་གནང་དགོས། ཨ་ནི་དེ་ཅིག་གི་མང་གཙོ་གོང་འཕེལ་དང་སྲ་བརྟན་ཡོང་བའི་སླད་དུ་ཨ་ནི་ཕྱག་ལས་གནང་དགོས། ཨ་ནི་ཅིག་གི་ཡུལ་ཁྲིམས་ཡག་པོ་སྲུང་དགོས། ཨ་ནི་ཅིག་གི་ཡུལ་མི་མཉམ་དུ་མཉམ་གནས་ཡག་པོ་གནང་དགོས། དེ་འདྲའི་ཅིག་བྱས། ཨ་ནི་ཡང་དེ་ནས་དམིགས་ཡུལ་གསུམ་པ་དེ་ཨ་ནི་བོད་ཀྱི་ད་ཅིག་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་གོམས་གཤིས་བཟང་པོ་དེ་ཚོ་མི་ཉམས་རྒྱུན་སྲིང་གནང་ཡ་ཅིག་དང་། ཨ་ནི་དེ་དག་མི་རབས་གཞོན་པ་ཚོ་ལ་མར་རྩིས་སྤྲོད་ཡག་པོ་གནང་ཐུབ་ཡ་དེ་འདྲའི་ཅིག་གི་ད་དམིགས་ཡུལ་བཟང་པོ་དང་དེ་གཏིང་ཟབ་པོ་དེ་འདྲའི་འདུག་ཞེས་ཞུ་ཡ་ཡིན། ནོར་བུ་ལགས། ད་ད་ལྟའི་ཆ་ལ་སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་འོག་ལ་ཡ་ཨ་ནི་ཚོགས་མི་ག་ཚོད་ཙམ་ཡོད་རེད། རྣམ་པ་ཚོས་ལོ་འཁོར་མོ་གཅིག་གི་ནང་ལ་ལས་དོན་གཙོ་བོ་གཙོ་བོ་ག་རེ་ག་རེ་སྤེལ་གནང་གི་ཡོད་པས། ལགས་འོང་། ད་དེ་ད་ཅི་སྔོན་ལ་ཞུ་ཞུས་རེད་དེ། ང་ཚོ་སུད་སི་དང་ལེག་ཏེན་སི་ཏན་ནང་ལ་ད་ལྟའི་ཆ་ལ་བོད་མི་8000་ཡས་མས་ཅིག་བཞུགས་ཀྱི་ཡོད་རེད། ཨ་ནི་ད་ཅིག་ལས་དོན་ལོ་གཅིག་གི་ད་ཅིག་ལས་དོན་གཙོ་བོའི་མར་གསལ་བཤད་ཞུ་དུས། ཨ་ནི་ང་ཚོ་དེ་ད་ཅི་སྔོན་ལ་འཐུས་མི་རྣམ་པ་ཚོ་གི་ཐུགས་འགན་གྱི་མཉམ་དུ་ཅིག་གི་འབྲེལ་བྱས་ནས་མར་ཞུས་པ་ན་དེ་སྟབས་བདེ་ཡོང་ས་རེད། དེ་ང་ཚོ་སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་འཐུས་མི་རྣམ་པ་ཚོ་ང་ཚོ་ནམ་རྒྱུན་ནས་ཐུགས་འགན་གསུམ་བཞེས་ཡོད་རེད་ཅེས་གསུང་གི་ཡོད་རེད། ད་ང་ཚོ་ནམ་རྒྱུན་ཁ་རྒྱུན་ལ་གསུང་ཡ་དེ་དབུ་ཞྭ་གསུམ་བཞེས་ཡོད་རེད་ཅེས་གསུང་གི་ཡོད་རེད་བ། དེ་བྱས་བྱས་ནི་ཐུགས་འགན་དང་པོ་དེ་ང་ཚོ་ས་གནས་གྲོས་ཚོགས་ཀྱི་ད་འཐུས་མི་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཁྲིམས་བཟོ་ལས་ཁང་ཁྲིམས་བཟོ་ལས་ད་ཅིག་གི་ལས་འགན་དེ་འདུག་སེ་ཡོད་རེད་བ། དེ་བྱས་བྱས་དེ་ནས་ཐུགས་འགན་གཉིས་པ་དེ་སུད་སི་དང་ལེག་ཏེན་སི་ཏན་བོད་རིགས་མི་མང་གི་འཐུས་མི་ཆགས་བསྡད་ཡོད་རེད། ད་འཛིན་སྐྱོང་གི་ཕྱག་ལས་དེ་རེད་བ། དེ་ནས་ཐུགས་འགན་གསུམ་པ་དེ་ཨ་ནི་དེ་རང་དབང་བདེན་པའི་ལས་འགུལ་གྱི་ད་ཅིག་གི་ ཕྱག་ལས་གནང་དགོས་དེ་ཚོ་རེད། ད་ཐུགས་འགན་གསུམ་པའི་སྐོར་ལ་ད་མང་ང་མཁྱེན་གྱི་རེད་བ། དེ་དཔྱ་ཁྲལ་ལག་དེབ་དང་དེ་འདྲའི་ཐོག་ནས་ད་ཅིག་ཕྱག་ལས་མང་པོ་ཞུ་རོགས་དེ་ཚང་མ་ནི་ཚོགས་ཆུང་སོ་སོ་ནང་གནང་བསྡད་ཀྱི་ཡོད་རེད་བ། དེ་བྱས་བྱས་ནི་ཐུགས་འགན་དང་པོ་དང་གཉིས་པའི་སྐོར་ངས་མདོར་བསྡུས་ཞུས་པ་ཡིན་ན། ཐུགས་འགན་དང་པོ་དེ་ས་གནས་གྲོས་ཚོགས་ཀྱི་འཐུས་མི་ངོ་བོའི་ཐོག་ནས་ལོ་གཅིག་ནང་ང་ཚོ་དེ་སྤྱི་ཟླ་2པ་དང་སྤྱི་ཟླ་8པའི་ནང་བྱས་བྱས་ནི་ཚོགས་ཐེངས་མཐའ་མ་གཉིས་གནང་གི་ཡོད་རེད། གྲོས་ཚོགས་ཚོགས་ཐེངས་སྐབས་སུ་ནི་ཅིག་གི་ས་གནས་ཀྱི་ཕབ་ལ་ཕེབས་པའི་ཅིག་ཁྲིམས་བཟོ་གནང་ཡ་རེད། ཡང་ཅིག་གི་གྲོས་ཆོད་ཆེ་ཁག་བཏང་གནང་ཡ་དང་དེ་ཚོ་གནང་གི་ཡོད་རེད། ད་སྤྱིར་བཏང་དེ་ཚོགས་འདུ་ཐེངས་མ་གཉིས་རེད། ད་ཡང་རྒྱབ་ལྗོངས་ནས་ཕྱག་ལས་མང་པོ་ཞེ་དྲག་ཡོད་རེད་བ། དེ་མི་མང་ལ་མར་གོ་རྟོགས་སྤེལ་དང་ཡང་ཅིག་འཐུས་མི་ནང་ཁུལ་གྲོས་བསྡུར་གནང་དགོས་དང་དེ་འདྲ་བྱས་བྱས་མང་པོ་ཡོད་རེད། ཨ་ནི་དེ་བྱས་ད་དེ་ནས་ཐུགས་འགན་གཉིས་པའི་ཐོག་ནས་ང་ཚོ་ཞུས་པ་ཡིན་ན། འཐུས་མི་གི་ད་ཅིག་གི་ངོ་བོའི་ཐོག་ནས་ཞུ་དུས་ད་ཚོགས་ཆུང་25གི་ནང་འཐུས་མི་རྣམ་པ་ཚོ་ད་ཚོགས་ཆུང་སོ་སོའི་ནང་ལ་ཕྱག་ལས་མང་ཐག་ཆོད་ཡོད་རེད། ཅིག་གི་སྡེ་ཚན་ཁག་ཟློས་གར་བོད་ཡིག་སློབ་གྲྭ་དེ་འདྲ་བྱས་བྱས་ནི་སྡེ་ཚན་མང་པོ་དེ་ཚོའི་ནང་ལ་ཕ་གིར་ཕྱག་ལས་གནང་ཡ་དང་དེ་འདྲ་བྱས་བྱས་ཕྱག་ལས་མང་པོ་ཞེ་དྲག་ཡོད་རེད། དེའི་སྒང་དེ་ང་ཚོ་དེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འཐུས་མིའི་ལྷན་ཚོགས་བྱས་བྱས་འདུག་ཟེར་དུས་ནི་དེའི་ནང་ལ་རྒྱུན་ལས་སྡེ་ཚན་ཁག་གི་ཨ་ནི་ཕྱག་ལས་ཧ་ལས་པ་མང་པོ་རེད། དེའི་སྒང་དེ་ང་ཚོ་དེ་འཐུས་མི་རྣམ་པ་ཚོ་ཅིག་གི་ཕ་གིར་ཐུན་མོང་གི་ཐོག་ནས་ང་ཚོ་དེ་ལོ་གཅིག་ནང་ལ་མཛད་སྒོ་ཆེ་ཁག་བཞི་ཞིག་གནང་གི་ཡོད་རེད། ཨ་ནི་དེ་སྤྱི་ཟླ་4པའི་5པའི་ནང་ལ་དེ་མ་ཧཱ་གུ་རུ་འབུམ་ཚོགས་ཉི་མ་གསུམ་ཅིག་གནང་གི་ཡོད་རེད། ཨ་ནི་དེ་སྐུའི་འཁྲུངས་སྐར་རྒྱས་པ་ཞིག་གནང་གི་ཡོད་རེད། དེ་ནས་ཨ་ནི་མང་གཙོ་དུས་ཆེན་གནང་གི་ཡོད་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དེ་སྲུང་བརྩི་བྱས་བྱས་ཨ་ནི་ལོ་གཅིག་ནང་ལ་དུས་ཆེན་ཆེ་ཁག་བཞི་ཅིག་དང་ཨ་ནི་དེ་ང་ཚོ་རི་ཀོན་དགོན་པ་ནང་ལ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་མཛད་སྒོ་བཞི་ཞིག་གནང་གི་ཡོད་རེད། ལོ་གསར་བྱས་ཨ་ནི་ཡང་ཅིག་སྐུའི་འཁྲུངས་སྐར་ཆོས་ཕྱོགས་ཀྱི་ཐོག་ནས་མཛད་སྒོ་སྲུང་བརྩི་གནང་ཡ་བྱས་ཨ་ནི་ས་ག་ཟླ་བ་བྱས་དེ་ནས་ཨ་ནི་ཅིག་གི་དུས་འཁོར་དྲན་རྟེན་གྱི་ཉིན་མོ་བྱས་བྱས་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་མཛད་སྒོ་ཆེ་ཁག་བཞི་ཞིག་གནང་གི་ཡོད་རེད། དེ་ནས་ཅིག་ཨ་ནི་དེ་བ་ལོ་གཅིག་ནང་ལ་ད་ག་འདྲ་ཉུང་མཐའ་གོམ་དེ་སྐད་འབོད་དང་ཞུ་གཏུག་རྒྱུ་ཡ་དང་དེ་འདྲ་བྱས་བྱས་ཐེངས་མ་ལྔ་དྲུག་དེ་འདྲ་གནང་གི་ཡོད་རེད། ཨ་ནི་ཅིག་གི་དེ་ས་གནས་རང་ལ་ཅིག་གི་ཨ་ནི་གཞུང་འབྲེལ་མེད་པའི་གི་ཚོགས་པ་ཆེ་ཁག་མཉམ་དུ་ཡང་ཅིག་གི་ལས་འགུལ་བརྩམས་གནང་ཡ། ཨ་ནི་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ཡང་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཡང་ཅིག་གི་སྐབས་བསྟུན་གྱི་ཨ་ནི་ལམ་སྟོན་དང་ཨ་ནི་ཅིག་གི་དེ་བ་ལས་འགུལ་དང་དེ་ཚོའི་ཐོག་ལ་ཡང་ཅིག་གི་སྐུ་ངོ་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཚུར་ང་ཚོ་དེ་གནས་ཚུལ་དེ་ཚོ་གནང་བྱས་ང་ཚོ་དེ་ནས་ཡང་ཅིག་གི་ལས་འགུལ་སྒྲིག་ཡས་དང་དེ་འདྲའི་ཐོག་ནས་ཡོང་གི་ཡོད་ཅེས་བྱས་ད་གང་ལྟར་ལོ་གཅིག་གི་ད་ལས་དོན་སྙིང་བསྡུས་འདྲ་བོ་ཅིག་ད་དེ་འདྲ་ཅིག་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། རེད། ད་ནོར་བུ་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། ལོ་འཁོར་མོ་གཅིག་གི་ནང་ལོགས་ལ་རྣམ་པ་ཚོ་གིས་ད་ལས་དོན་མང་དག་ཅིག་གནང་བཞིན་པ་རེད། བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་ཨ་ནི་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་དང་ནང་བཞིན་ཅིག་གཞོན་སྐྱེས་ཚོ་ལ་ཨ་ནི་ཅིག་སྐད་ཡིག་དང་རིག་གཞུང་འདི་ཚོ་ངོ་སྤྲོད་བྱས་དང་དེ་འདྲས་ཀྱི་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད། ད་འདི་དང་མཉམ་དུ་ཨ་ནི་ང་རང་ཚོ་ད་བོད་ཀྱི་འཐབ་རྩོད་ཀྱི་ནུས་པ་འདི་ཨ་ནི་ཅིག་ཤུགས་ཆེ་རུ་བཏང་ཡ་དང་ས་གནས་ལ་ཡ་རྒྱབ་སྐྱོར་བོད་དོན་ཐད་ལ་རྒྱབ་སྐྱོར་ཡོད་པ་དེ་ཚོ་ཅིག་སྲ་བརྟན་བཏང་ཡ་རྒྱབ་སྐྱོར་གསར་པ་འཚོལ་ཡ་དེ་འདྲས་ཀྱི་ཐད་ལ་ཅིག་ད་ལས་འགུལ་མང་པོ་ཅིག་སྤེལ་གནང་གི་ཡོད་རེད། ད་ད་ལྟ་བར་དུ་ལས་འགུལ་ད་ཅིག་གཙོ་ཆེ་བ་དང་གྲུབ་འབྲས་ཆེ་བ་སོན་སོང་དགོངས་ཡ་དེ་འདྲས་ཀྱི་ལས་འགུལ་ག་རེ་ག་རེ་སྤེལ་གནང་ཡོད་ན་དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ནོར་བུ་ལགས། ལགས་སོ། ད་དེ་ང་ཚོ་དེ་ལོ་གཅིག་ནང་ལ་ད་ཅིག་འཆར་ཅན་གནང་སྟེ་ད་ང་ཚོ་དེ་ཆབ་སྲིད་དང་འབྲེལ་བའི་ཐོག་ནས་ད་ཅིག་ཕྱག་ལས་གནང་ཡས་དེ་ང་ཚོ་ལས་འགུལ་སྐད་འབོད་གནང་ཡས་ཅིག་ཡོད་རེད་བ། སྐད་འབོད་ད་ཅིག་ངོམ་སྟོན་གྲོས་འགོ་གནང་ཡས་དེ་འདྲས་བྱས་བྱས་ལོ་གཅིག་ནང་ལ་ཨ་ནི་གསུམ་བཅུའི་དུས་ཆེན་ཉིན་མོ་དེ་གནང་གི་ཡོད་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ང་ཚོ་འདུག་སེ་ནས་ཨ་ནི་ངོམ་སྟོན་གྲོས་འགོ་དང་ཞུ་གཏུག་ཕུལ་ཡས་དང་དེ་འདྲས་ཅིག་གནང་གི་ཡོད་རེད། ཨ་ནི་དེའི་སྒང་དེ་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཨ་མ་དེ་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ལ་ཡོད་པ་སོང་ཙང་དེའི་ང་ཚོ་དེ་གནད་འགག་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་བརྩི་གི་ཡོད། དེའི་ཐོག་ནས་ང་ཚོ་ལོ་གཅིག་ནང་ལ་སྤྱི་ཟླ་3པ་དྲུག་པ་དགུ་པ་དེའི་ནང་ལ་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་ཆེན་ཚོགས་གནང་གི་ཡོད་རེད། དེ་དང་སྟབས་བསྟུན་བྱས་ང་ཚོ་བོད་རིགས་མི་མང་སྒྲིག་འཛུགས་ནས་ཅིག་གི་དེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གོ་སྒྲིག་ཞུ་ཡས་རེད། ཡང་ན་ཡང་ཞུ་གཏུག་ཕུལ་ཡས་རེད། དེ་འདྲའི་ཐོག་ནས་ནི་ད་འདུག་སེ་གནང་བཞིན་པ་རེད། ཨ་ནི་ཡང་ཅིག་གི་དེ་བོད་ནང་གི་ཅིག་ཛ་དྲག་གནས་སྟངས་རེད། ཅིག་གི་དེ་སྐུ་གཟུགས་མེ་མཆོད་ཕུལ་བའི་གནས་སྟངས་རེད། ཡང་ཅིག་ཛ་དྲག་གནད་དོན་གཞན་པ་རེད། ཡང་ཅིག་དབུས་བོད་མིའི་སྒྲིག་འཛུགས་ནས་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཡང་ཅིག་ལས་འགུལ་བརྩམས་གནང་ཡས་རེད། དེ་ཚོའི་སྐོར་ལ་ང་ཚོ་དེ་གནས་ཚུལ་དེ་ཚོ་གནང་དུས་ང་ཚོ་དེ་ཡང་ཅིག་དམིགས་བསལ་གྱི་ཡང་ཅིག་ཛ་དྲག་གི་ཐོག་ནས་ལས་འགུལ་གྲ་སྒྲིག་གནང་ཡས་དང་དེ་འདྲ་བྱུང་ཡོད་རེད། གང་ལྟར་ཅིག་ཡང་ཅིག་དེ་ཡ་མཉམ་འབྲེལ་རྒྱལ་ཚོགས་ད་གཙོ་བོ་གྱུར་པའི་སུད་སི་གཞུང་དང་དེ་ཚོ་ལ་ང་ཚོ་དེ་ཞུ་གཏུག་ད་རབ་དང་རིམ་པ་ཡང་ཞུ་བསྡད་ཀྱི་ཡོད་རེད། དེ་གི་ནི་ང་ཚོ་དེ་སློབ་སྟོན་དང་འདི་ཐོག་ལ་ཅིག་གི་ཞུ་གཏུག་ཕུལ་ཡས་ཀྱི་ད་ཅིག་ནང་དོན་དང་ ཨ་ནི་ཅིག་གི་ནམ་རྒྱུན་ནས་ཅིག་གང་འདྲས་གནང་དགོས་མེད་དེ་ཚོ་གི་སློབ་སྟོན་ཞུ་ཡས་འདུག་ཚང་མ་ང་ཚོའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་འདུག་སེ་ནས་ཞུས་བྱས་ནས་ཡག་ཐག་ཆོད་གནང་གི་འདུག་འདིའི་ཐོག་ནས་གྲུབ་འབྲས་ཀྱི་ད་ཡག་ཐག་ཆོད་སོན་བསྡད་ཡོད་རེད། སྤྱིར་བཏང་དེ་རྡོག་རྡོག་དེ་འདྲས་རེད་ཟེར་ཞུ་ཡས་ཡོད་མ་རེད། དེ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཅིག་གི་བོད་པའི་སྐོར་ལ་ཅིག་གི་གླེང་སློང་ཡོང་བ་དང་དེ་ཚོ་ཆ་ཚང་ཅིག་དེ་ང་ཚོ་དེ་སུད་སི་ནང་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཚོ་གིས་ཡང་ཅིག་གི་དེ་བ་ལས་འགུལ་གནང་བ་དང་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད། ཅིག་དང་ཅིག་ཡང་ཅིག་འཛམ་གླིང་ཡོངས་རྫོགས་ལ་ད་ཅིག་གི་བོད་པའི་གི་ཅིག་ལས་འགུལ་བརྩམས་གནང་བྱས་དེ་འདྲའི་གི་ཐོག་ནས་ད་ཡོང་བསྡད་ཀྱི་ཡོད་རེད། ཅིག་གི་མཉམ་འབྲེལ་རྒྱལ་ཚོགས་ནང་བོད་པའི་སྐོར་ལ་ཅིག་ཡང་ཅིག་གི་དེ་བ་གླེང་སློང་ཡོང་ཡས་དང་དེའི་སྐོར་བཀའ་མོལ་ཡོང་ཡས་དེ་ཚོ་ང་ཚོ་དེ་ཚང་མས་གི་ད་ཅིག་གི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་དེ་ཕྱག་ལས་གནང་བའི་གི་གྲུབ་འབྲས་ཅིག་ལ་ངོས་འཛིན་ཞུ་གི་ཡོད་ཞུ་ཡས་ཡིན། ལགས་རེད། ད་ལྟ་ནོར་བུ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ས་གནས་སོ་སོ་ཚང་མ་ལ་ཡ་ད་བོད་པ་ག་པར་གནས་བསྡད་ཡོད་ནའི་ཚང་མ་མི་རེ་ངོ་རེ་ནས་ཧུར་ཐག་འབད་ཐག་བྱས་བྱས་ས་གནས་སོ་སོའི་གནས་བབ་ལ་གཞིགས་པའི་གི་ཨ་ནི་བོད་དོན་གྱི་ལས་འགུལ་དེ་འདྲས་སྤེལ་གནང་གི་ཡོད་རེད། ད་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཚོགས་ས་ད་ཇི་ནི་ཝ་འདྲ་བོ་ཡིན་དུས། དེ་ལ་ཡ་ད་ཅིག་ས་གནས་མི་མང་ཚོ་ལ་ང་རང་ཚོ་ས་གནས་བོད་རིགས་མི་མང་ཚོ་ལ་གོ་སྐབས་བཟང་པོ་ཅིག་དང་གོ་སྐབས་མ་འདྲ་ཡ་ཅིག་ཡོད་རེད་ལ། ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ད་འདི་དང་མཉམ་དུ་ཕྱག་ལས་དང་དམིགས་བསལ་གྱི་ཐུགས་འགན་བཅས་ཆགས་ཀྱི་ཡོད་རེད་བ་ལ། ནུབ་ཕྱོགས་རྒྱལ་ཁབ་གཞན་པ་དང་ད་གནས་སྟངས་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ཚང་མ་ཕྱག་ལས་བྲེལ་བ་ཆེན་པོ་ཞེ་པོ་ཡོད་རེད། འདི་དང་མཉམ་དུ་སོ་སོའི་གི་ཅིག་ད་ཁྱིམ་ཚང་དང་འཚོ་བའི་གི་ཆེད་དུ་ཕྱག་ལས་གནང་དགོས་ཡ་དང་མཉམ་དུ་བོད་དོན་གྱི་ཆེད་དུ་ལས་འགུལ་སྤེལ་ཡ་དང་དེ་འདྲའི་ནང་མཉམ་ཞུགས་གནང་དགོས་ཡ། ཚོགས་པའི་གི་ལས་དོན་ག་འདྲས་ཡིན་ན་དེ་འདྲའི་ནང་ལ་མཉམ་ཞུགས་གནང་དགོས་ཡ། དེ་འདྲས་ཀྱི་ད་ལས་དོན་མང་པོ་ཅིག་དུས་གཅིག་ལ་མཉམ་དུ་གནང་གི་ཡོད་རེད་དེ། འདི་དང་མཉམ་དུ་ལས་དོན་འདི་ཚོ་ཚགས་ཚུད་པོ་ཡོང་གི་འདུག་བ་ལ། ད་འདི་གི་ཅིག་རྒྱུ་མཚན་གཙོ་བོ་དེ་མ་གསུངས་ན་ག་པར་ཐུག་ཡོད་རེད་དགོངས་ཀྱི་འདུག་དེ་ང་ཚོ་དེ་གཙོ་བོ་དེ་ད་ང་ཚོ་དེ་སུད་སི་དང་ལིག་ཏེན་ཤི་ཊན་ན་ད་བོད་མི་རྒན་རབས་ཚོ་གི་ཅིག་གི་ཕྱག་ལས་དང་ཅིག་ཐུགས་ཁུར་ཆེན་པོ་བཞེས་བྱས་ང་ཚོ་དེ་བོད་རིགས་མི་མང་གི་སྒྲིག་འཛུགས་ཡག་པོ་ཅིག་བཙུགས་གནང་འདུག་དེའི་ཐོག་ནས་སྒྲིག་འཛུགས་དེའི་ནང་ལ་ཅིག་གི་སྤྱིར་བཏང་ད་ཅི་ངས་ཞུ་ཞུ་རེད། དམིགས་ཡུལ་ཧ་ལས་པའི་ད་ཅིག་གི་བཟང་པོ་དང་དེ་གའི་སྒྲིག་འཛུགས་ཁོ་རང་གི་ཕྱག་ལས་གནང་སྟངས་ཀྱི་སྒྲོམ་གཞི་དེ་ཚོ་ཅིག་གི་མང་གཙོའི་གི་ཐོག་ནས་ཕ་གིར་གཞི་རྟེན་ཡོད་པ་དེ་འདྲའི་གི་ཐོག་ནས་ནི་ཡིན་དུས་ང་ཚོ་དེ་ཕྱག་ལས་གནང་དུས་ཡག་པོ་ཞེ་དྲག་ཡོང་གི་འདུག་ཅིག་གི་དེ་བ་ཆོལ་ཁ་ཆོས་ལུགས་ཀྱི་བཀའ་མོལ་མེད་པ་བྱས་ཅིག་གི་ལོ་ད་ཅིག་གི་རྒན་པ་དང་གཞོན་པ་དང་དེ་ཕོ་མོ་དབྱེར་མེད་བྱས་ཅིག་གི་བོད་མི་ད་སྔོན་མ་འབྱོར་བསྡད་པ་དང་ད་ལྟ་གསར་པ་ཕེབས་པ་དང་ཚང་མས་ཀྱི་ཕ་གིར་མཉམ་དུ་ཕྱག་ལས་གནང་ཐུབ་ས་གི་ད་ཅིག་སྡིངས་ཆ་ཡག་པོ་ཆགས་བསྡད་ཀྱི་འདུག་དེའི་ཐོག་ནས་ནི་ད་ཅིག་བོད་མི་རྒན་རབས་ཚོ་གི་བས་དེའི་སྐོར་ལ་ནི་ཅིག་ཧ་ལས་པའི་ཅིག་ནི་ཕྱག་ལས་ཡག་པོ་གནང་འདུག་ཅེས་ཞུ་ཡ་ཡིན། དེ་ཅིག་ད་ནི་དེའི་སྒང་དེ་ཅིག་གི་ད་ལྟའི་ད་ནི་དེ་འདས་པའི་གི་འཐུས་མི་རྣམ་པ་ཚོ་རེད། ཅིག་གི་ས་གནས་ཚོགས་ཆུང་ཁག་ནང་གི་རྒྱུན་ལས་རྣམ་པ་ཚོ་རེད། ཕྱག་ལས་གནང་མཁན་ཚང་མས་ཀྱི་ཅིག་གི་ཅིག་ད་ལྟའི་གི་ད་བོད་པའི་གནས་སྟངས་དེ་ཆགས་དང་འཇིག་གི་ད་ཅིག་གི་དུས་ཚོད་ཉག་ཕྲ་པོ་ཅིག་ལ་སླེབས་པ་དེ་འདྲའི་ཅིག་གི་ད་ཅིག་གི་ཚང་མས་ཀྱི་སེམས་པའི་གཏིང་ལ་བཞག་བྱས་དེའི་ཐོག་ནས་ཅིག་གི་སེམས་ཤུགས་འཕར་མ་རེད། ཡང་ཅིག་ལྷག་བསམ་འཕར་མ་སྐྱེས་བྱས་དེ་འདྲའི་གི་ཐོག་ནས་ཧུར་ཐག་འབད་ཐག་གནང་བྱས་ཚང་མས་ཀྱི་དེ་བོད་ད་ཅིག་གི་ད་ཅིག་ངས་ཞུ་ཞུ་རེད། ཆགས་དང་འཇིག་གི་གནས་སྟངས་འདིའི་འོག་ན་ཅིག་གི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་རེད། ཡང་ཅིག་གི་བོད་པའི་སྐད་དང་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་དེ་ཚོ་མི་ཉམས་རྒྱུན་འཛིན་ཐུབ་པ་དང་ཅིག་གི་གཞོན་པ་ཚོར་མར་རྩིས་སྤྲོད་ཡག་པོ་ཐུབ་པའི་དེ་འདྲའི་གི་ཐོག་ནས་ཅིག་ལྷག་བསམ་ཆེན་པོ་སྐྱེས་བྱས་དེའི་གི་ཐོག་ནས་ནི་དེ་ཕྱོགས་གཅིག་ནས་སྒྲིག་འཛུགས་ཡག་པོ། ཕྱོགས་གཅིག་ནས་ང་ཚོ་དེ་ཕྱག་ལས་གནང་མཁན་ཚོ་གི་ལྷག་བསམ་གི་ཐོག་ནས་ནི་སྤྱིར་བཏང་དེ་ཁོར་ཡུག་དང་དེ་འདྲའི་ཐོག་ནས་ཅིག་བྲེལ་བ་ཚ་པོ་དང་རེད་དེ། དེ་ནི་ཚང་མས་གི་དེ་ནི་ད་ལྟ་བར་དུ་ཡག་པོ་གནང་ཐུབ་ཅིག་བྱུང་ཡོད་རེད་ཅེས་དེ་འདྲས་ཅིག་ངོས་འཛིན་ཞུ་གི་ཡོད། ད་ལྟའི་ཆ་ལ་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་འོག་གི་ཚོགས་མི་རྣམ་པས་སྤྱི་ཡོངས་ཀྱི་འཚོ་བའི་གནས་སྟངས་ག་འདྲས་འདྲ་བོ་ཅིག་ཡོད་རེད། རྣམ་པ་ཚོ་ཚོགས་པའི་རྒྱུན་ལས་རྣམ་པས་ཕྱག་ལས་གནང་སྟངས་ད་ཅིག་བདམས་ཐོན་གནང་སྟངས་ག་འདྲས་རེད། ཁོང་རྣམ་པས་ཕྱག་ལས་གནང་བའི་སྐབས་ལ་གླ་མེད་ཀྱི་ཐོག་ནས་ཨ་ནི་ཅིག་ཞབས་ཞུ་རང་སྒྲུབ་གནང་གི་ཡོད་རེད་པས། ལས་ཡུན་དེ་ག་འདྲས་རེད། ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། ད་ལྟའི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འཐུས་མི་རྣམ་པ་ཚོ་ཨ་ནི་གཞུང་འབྲེལ་རང་གི་ཐོག་ནས་དེ་ཚོ་ནས་ཡ་འོས་འདེམས་གནང་གི་ཡོད་རེད། དེ་ཡ་གཅིག་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་ལས་ཁང་གི་བཀོད་ཁྱབ་འོག་དང་ཨ་ནི་དེ་ས་གནས་ཀྱི་ཨ་ནི་འོས་བསྡུའི་འགན་འཛིན་དེ་ཡ་གཅིག་ཨ་ནི་ང་ཚོ་དེ་སྐུ་ཚབ་དོན་གཅོད་དང་སྐུ་ཚབ་དོན་གཅོད་ལས་ཁུངས་ནས་འདུག་སེ་གནང་གི་ཡོད་རེད། དེ་གི་ད་གཅིག་གི་གཟིགས་སྐྱོང་འོག་ལ་ང་ཚོ་དེ་འཐུས་མི་རྣམ་པ་ཚོ་ཨ་ནི་འོས་འདེམས་གནང་གི་ཡོད་རེད། དེ་ཡ་གཅིག་གི་ཨ་ནི་ས་གནས་གྲོས་ཚོགས་ཀྱི་ད་འཐུས་མི་བདམས་གནང་དུས་ཨ་ནི་གཞུང་འབྲེལ་གྱི་ཐོག་ནས་གཅིག་གི་བདམས་སྟངས་དེ་ཚོ་ནི་གཏན་འབེབས་གནང་བྱས་ཆ་ཚང་ཡོད་པ་སོང་ཙང་དེ་གཞུང་འབྲེལ་རང་གི་ཐོག་ནས་འདུག་སེ་གནང་གི་ཡོད་རེད་ཅེས་ཞུ་ཡ་ཡིན། དེ་ང་ཚོ་ད་ལྟ་དེ་འཐུས་མི་ང་ཚོ་དེ་ས་གནས་25ནས་འཐུས་མི་རེ་རེ་བྱས་བྱས་ཨ་ནི་ས་གནས་འཐུས་མི་ ང་ཚོ་དེ་25་དང་དེ་སྒང་དེ་ནི་ང་ཚོ་དེ་ཚོགས་གཙོ་ཚོགས་གཞོན་བྱས་ནས་ཡོད་རེད། ཨ་ནི་དེ་དུས་ཡུན་དེ་ལོ་གསུམ་གྱི་དུས་ཡུན་རེད། ཨ་ནི་ང་ཚོ་དེ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ད་ཅིག་གི་འཐུས་མི་རྣམ་པ་ཚོ་རེད། ཨ་ནི་ས་གནས་ཚོགས་ཆུང་ཁག་གི་རྒྱུན་ལས་རྣམ་པ་ཚོ་རེད། ཨ་ནི་ཕྱག་ལས་གནང་མཁན་ཆ་ཚང་ཅིག་གི་ཨ་ནི་དང་བླངས་རང་གི་ཐོག་ནས་རེད། དེ་ཅིག་གི་གསོལ་ཕོགས་དང་ཡང་ཅིག་དུ་བ་ཅིག་ཁེ་ཕན་གཞན་པ་དེ་འདྲ་རྩ་བ་ཉིད་ནས་གང་ཡོད་མ་རེད། ཆ་ཚང་ད་ཅིག་དང་བླངས་དང་ལྷག་བསམ་ཁོ་རང་གི་ཐོག་ཏུ་གནང་གི་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་ད་དེ་དྲི་བ་དེ་དུམ་བུ་གཉིས་པ་དེར་ངས་ཞུ་ཡ་དེ་ད་ཅིག་སུད་སི་དང་ལིག་ཏེན་སི་ཊན་ནང་བོད་རིགས་བོད་པ་ཡོད་པ་ཚོ་གི་ད་ཅིག་གི་འཚོ་བའི་གནས་སྟངས་དང་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན། སྤྱིར་བཏང་ནས་ད་ལྟ་དེ་སུད་སི་ལན་ཡིན་པ་ཡིན་ན་ཨ་ནི་རྒྱལ་ཁབ་ད་ཅིག་གི་དཔལ་འབྱོར་ཡར་རྒྱས་ཆེ་ཤོས་ཡོད་པའི་ད་ཅིག་གྲས་ནང་ཚུད་འགྲོ་གི་ཡོད་རེད་པ། དེ་བྱས་ཨ་ནི་དེ་ག་ལ་དེ་སུད་སི་གི་ད་ཅིག་གི་འཚོ་བའི་གི་གནས་སྟངས་རེད། ཡང་ཅིག་དཔལ་འབྱོར་གྱི་སྲིད་ཇུས་དང་དུ་བ་གཟིགས་སྐྱོང་གནང་ཡ་དང་ཅིག་ཡང་དེ་ཚོ་གི་ཅིག་གནང་སྟངས་དེ་ཚོ་ནི་ཡང་ཞེ་དྲག་གི་ཡག་པོ་ཡོད་རེད། དེའི་ཐོག་ནས་ང་ཚོ་དེ་བཞུགས་མཁན་གྱི་བོད་པ་ཚོ་ལ་ནི་ད་ཅིག་གི་ཕན་ཐོགས་ཆེན་པོ་ཡོང་བསྡད་ཡོད་རེད་པ། དེ་བྱས་ཨ་ནི་དེ་ང་ཚོ་དེ་སུད་སི་ནང་ཡིན་པ་ཡིན་ན་ཅིག་གི་སུད་སི་གི་ད་ལྟ་དངུལ་ཁང་ཆེན་པོ་དེ་ཚོ་ནང་ལ་ཡང་ཅིག་གི་ང་ཚོ་བོད་རིགས་ཡང་དེ་འཛིན་སྐྱོང་དང་ཡང་ཅིག་གི་འགོ་ལས་པ་དེ་འདྲའི་ནང་ལ་ཡོད་རེད། ཡང་ཅིག་གི་སུད་སི་གི་སྨན་ཁང་ཆེན་པོ་དེ་ཚོ་ནང་ལ་ཡང་སྨན་པ་ད་ཅིག་གི་རྒན་པ་གྲས་ནང་ལ་ཡང་ང་ཚོ་བོད་རིགས་ཡོད་རེད། ཨ་ནི་ཡང་ཅིག་གི་དེ་སུད་སི་གི་ད་ལྟ་མངའ་སྡེ་དང་ཨ་ནི་ཅིག་གི་གྲོང་ཁྱེར་ཁག་གི་གྲོས་ཚོགས་ཀྱི་འཐུས་མི་གནང་མཁན་ནང་ལ་ང་ཚོ་བོད་པ་ཡོད་རེད། ཨ་ནི་ཡང་ཅིག་གི་སུད་སི་གི་ད་ལྟ་དམག་མི་ཞུ་དགོས་རེད་པ། དེ་ནང་ལ་ང་ཚོ་དེ་དམག་དཔོན་ཆེན་པོ་དེ་འདྲ་ང་ཚོ་བོད་རིགས་སྤུན་ཟླ་དེ་འདྲ་ཡོད་རེད། བྱས་ཙང་དེ་ཨ་ནི་སྤྱིར་བཏང་ང་ཚོ་དེ་སྐྱབས་བཅོལ་གྱི་གནས་སྟངས་འོག་ལ་ཡང་འཚར་ལོངས་བྱུང་བ་དེ་ཨ་ནི་དཔལ་འབྱོར་གྱི་ད་ལྟ་དེ་ཤེས་ཡོན་དང་དེ་འདྲའི་གི་གོ་སྐབས་བྱུང་དུས་ཨ་ནི་ཡང་ཅིག་མི་རིགས་གཞན་པ་དང་ང་ཚོ་དེ་གཅིག་པ་གནང་བྱས་ཨ་ནི་ཅིག་གི་རྗེས་ལུས་རྩ་བ་ཉིད་ནས་ཐེབས་ཀྱི་མི་འདུག་ཅེས་བྱས་ནས་ད་ཅིག་མདོར་བསྡུས་འདྲ་བོ་ཞིག་དེ་འདྲ་ཞིག་ཞུ་ཡི་ཡིན། ལགས་སེ། ནོར་བུ་ལགས། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་རྒྱབ་ལྗོངས་རེད། ལས་དོན་གནང་ཕྱོགས་སོགས་ངོ་སྤྲོད་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སླར་ཡང་ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་། ཨ་ནི་དེ་དེར་དེ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ངོ་སྤྲོད་ཞུ་ཡས་ཀྱི་གོ་སྐབས་གནང་བ་དེ་ཨ་ནི་བོད་ཀྱི་བརྙན་འཕྲིན་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བར་ཤོག་ཅེས་བྱས་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་།